དགེ་རྩ་གང་བྱས་ཞག་དང་ཤིང་གི་ནོར་ལ་ཚེ་རབས་ཐམས་ཅད་ཀྱི་བར་ཆད། དགེ་བ་འདི་ནི་ཚེ་རབས་ཐམས་ཅད་དུ་བ་དེ་ཕྱིར་བླ་མ་མཆོག་གི་རྗེས་སུ། དེ་སེམས་རྣལ་འབྱོར་ལ་བྱུང་བ་དག་དེ་རྗེས་བཞིན་དུ་སྐྱེ་བར་བྱེད། དེ་སངས་རྒྱས་ཀུན་གྱི་སྤྲོ་བའི་གང་ལ་འགྱུར་དེ་ཕྱིར་ཞག་མི་འདོད་པ་ཅི་ཞག་དང་ཤིང་གི་ལོ་བ་ཚེ་རབས་ཐམས་ཅད་ཀྱི་བར་ཆད། དགེ་བ་འདི་ནི་ཚེ་རབས་ཐམས་ཅད་དུ་བ་དེ་ཕྱིར་བླ་མ་མཆོག་གི་རྗེས་སུ་རྣལ་འབྱོར་ལ་བྱུང་བ་དག་དེ་རྗེས་བཞིན་དུ་སྐྱེ་བར་བྱེད། ཁ་ཤས་སྐོར་རྩེད་ཚར་ཡོད་ས་རེད། དེ་ཚོགས་འདུ་མང་པོ་ཞིག་སྒྲིག་ཤག་འདུག་སྐོར་རྩེད་མི་4-5་སྐོར་རྩེད་ཚར་ཡོད་ས་རེད། མི་རྒྱུ་དེ་ཁོང་མཆོད་རྟེན་སྐོར་རྩེད་ཚར་ཡོད་ས་རེད། དེ་མང་པོ་ཞིག་དེ་བཀྲམ་ཤག་འདུག་ཨོ་འདི་འདྲ་ཞིག་ཚར་ཚོགས་བཏང་ཤག་ཞེས། ཨོ་ད་དེ་བེ་ལ་ཀུ་པེ་ད་རྣམ་གྲོལ་གླིང་དགོན་པ་རེད། གོལ་ཌེན་ཊེམ་པལ་ཡོད་པ། ཨོ་འདི་རྒྱབ་ལོགས་དེ་ལ་མཆོད་རྟེན་ད་ལྟ་དེ་མི་རྒྱུ་དེ་ཇུ་ཁོང་གི་མཆོད་རྟེན་བཞེངས་ཤག་རེད་པ། ད་དེ་ལ་སྨོན་ལམ་རྒྱག་མཁན་ད་ས་ཆ་ག་ས་ག་ནས་ཅིག་ཕེབས་ཡོད་རེད་པ། འདི་འདྲ་ཕེབས་གནང་ཡིན་ད་ནི་དེ་ཁོང་ཚོ་ནས་དེ་ཁོང་ཚོ་སྐོར་ར་སྒྲུབ་ཤག་དེ་ཚར་ཡོད་ཟེར་བ་དེ་ཡིན་ནི་ཚོགས་དེ་བཏང་གནང་འདུག་ཞུ། ཨོ་འདི་འདྲ་བཞག་ཞུ། རྣམ་པ་ཚོ་ལ་དེ་རིང་ངས་འགྲེལ་བཤད་སྐྱོན་དགོས་དེ་རྒྱུ་མཚན་དེ་འདི་རེད་ཞུ། ཨ་ཡ། དེ་རིང་ཚེས་པ་ག་ཚོད་རེད་འུ་ཅོ། ཚེས་པ་10། ཨོ་དེ་རིང་ཚེས་10་རེད་ད། ཚེས་པ་10་ཞུ་ཤག་ཚེས་པ་10་ཡིན་དུས་ཚོད་ཨོ་འདི་ཚོགས་བཏང་གནང་འདུག་དེ་ཁོང་ཚོ། སྐོར་ར་ཚང་མ་གྲུབ། ཚང་མ་ཚར། 11111་ཟེར་ཏེ་བསགས་དགོས་རེད་པ། དེ་བྱས་ནས་གླིང་སྐོར་ཕྱེད་དེ་13་འགྲོ་ས། མཆོད་རྟེན་16་དེ་16་ས། དེ་འདྲ་སྐོར་ར་ཚར་བ་ནས་ཁོང་ཚོ་བྱས་ནས་དེ་ཚོགས་བཏང་གནང་འདུག་དེ་རེད། ཨོ་དེ་དེ་རེད། དེ་ཡང་དེ་མཆོད་རྟེན་སྐོར་ར་རྒྱག་ས་དེ་ཇོ་བོ་མི་འགྱུར་རྡོ་རྗེ་ཁོང་མཆོད་རྟེན་རེད་ཞུ། ཨོ་འདུག་སེ་ལགས་སོ། དེ་ནས་ད་ངས་དེ་ཚོགས་བཤད་དེ་ཞིག་བཏང་གནང་རོགས་གནང་ཟེར།